ཨོ་མདང་དགོང་ད་ངས་བརྙན་ཐུང་ཅིག་གཟིགས་ཡིན་པ། ཁ་སང་བུ་ཅིག་ཕེབས་ནས་དེ་ན་ལོ་གཅིག་ལ་བསགས་བཞག་ཆོག་གི་དེ་ནི། སྒོར་མོ་སྲིད་མ་དང་ལྕགས་ལོ་ཀོ་ཡིན་རེད་ཀྱི་འདུག་བ། དེ་འདྲ་གི་རྫ་མ་ཅིག་ཁོ་ནས་དེ་ནི་རྫ་མ་དེ་མར་གཏོར་རེད། དེའི་སྐོར་ལ་ངས་མདང་དགོང་བརྙན་ཐུང་ཅིག་གཟིགས་ནས་འགྲེལ་བཤད་ཅིག་རྒྱག་ཡིན་པ། ད་འདི་གི་ཤུགས་རྐྱེན་ཐེབས་ཟེར་དགོས་ན་འདྲ། འདི་གི་མིག་དཔེ་བསྟན་ཟེར་དགོས་ན་འདྲ། དེ་རིང་ཡང་བསྐྱར་སྐུ་ཞབས་ཅིག་ཕེབས་སོང་། དེ་ནི་ཁོ་རང་གི་དེ་ད་ལྟ་རས་ཁུག་ཀེ་རི་བེག་ཟེར་གྱི་ཡོད། ང་ཚོ་གི་སབ་ཇི་འདྲ་དེ་ཚོ་ཉོ་དུས་ཁུར་འགྲོ་ཡ་ཅིག་ཡོད། འདྲ་ཅིག་ནང་ལ་ཅ་ལག་མང་པོ་ཅིག་ཁུར་ནས་ཕེབས་བཞག་འདུག་འདི་དེ་གི་འདི་སྤྲང་པོ་ལ་སྤྲད་ཡ་བས་ན་ད་བསགས་བསྡད་རྒྱུ་རེད། འདི་ནི་གཞུང་ལ་འདྲ་བའི་ཡར་སྤྲད་བཞག་ན་དེ་ཡག་ས་རེད་བ་ཟེར། མདང་དགོང་བརྙན་ཐུང་དེ་མཐོང་སོང་ཟེར། དེ་གི་དེ་ནི་ཡང་མི་ལ་ད་རིག་པ་འདྲ་བོ་འདུག་ཅིག་ལ་འདོད་ཅིག་བཏང་རྗེས། ངས་མདང་དགོང་འགྲེལ་བཤད་རྒྱག་ཡོད་རེད། སྤྱིར་བཏང་ད་བོད་མི་སྒྲིག་འཛུགས་ཀྱི་གཞུང་གྲོན་འགྲོ་གྲོན་གྱི་ནང་ལོགས་འགྲོ་ཡོད་རེད། དཔྱ་ཁྲལ་དེ་སུ་གཅིག་ལ་ཕུལ་ཡག་ལ་དེ་ལ་སེར་སྣ་ཟེར་གལ་ཡོད་མ་རེད། ཕུལ་ཡག་གི་འདོད་པ་ཚོར་བ་ཡོད་རེད། ཡིན་ན་པེ་ཤག་ཕོན་ཆེན་པོ་ཅིག་ཕུལ་དགོས་ན་ད་ཡོད་མེད། ད་ཆེ་ཡ་ཆེ་ཡ་འབྱོར་ལྡན་འབྱོར་ལྡན་ལ་གནས་སྟངས་ལོགས་ཀ་ཅིག་ཡོད་རེད། ཡང་མི་དམའ་རིམ་འདི་ཚོ་འདྲ་ཡིན་ན་སྟོང་ཕྲག་གཉིས་གསུམ་གསུམ་ཡོད་ཅིག་ལམ་སང་གཏོང་དགོས་ན་དཀའ་བ་ཅིག་འདུག་ཨ། ང་ཚོ་ཅ་ལག་དེ་འདྲ་བོ་འདྲ་བའི་བསགས་བསྡད་པ་ཡིན་ན་ལོ་གཅིག་ལ། སོ་སོ་ལ་ཅིག་དེ་གི་ལྗིད་ཁོག་འདྲ་ཆེན་པོ་ཅིག་ཆགས་ཀྱི་ཡོད་མ། ག་ལེ་ག་ལེ་ཅིག་བསགས་བསྡད་རེད་བ། ཕ་ཇོ་དེ་ལ་སོགས་འདུག་དེ་ལོ་གཅིག་ལ་མང་པོ་སོགས་འགྲོ་རེད་བ། དེ་གཞུག་མ་ལོ་རེ་རེ་གི་ཡིའུ་ལ་དེ་ནས་དཔྱ་ཁྲལ་འབུལ་རིང་ལས་ཀ་ལ་དེ་དེ་གི་སྒང་དེ་ཡར་ཁོ་ཕེབས་ཡར་ཕུལ་བཞག་པས་ན། 700 800། ཉུང་ན་དེ་ནས་མང་ན་2000 3000 དེ་འདྲ་འགྲོ་ཆགས་ཀྱི་ཡོད་རེད་བ། དེ་དེ་དུས་ཡོང་ན་ནི་དེ་གི་ག་ལ་གང་འཚམ་ཅིག་ཡིན་ན་སོ་ས་གཅིག་ལ་མང་པོ་སོགས་འགྲོ་རེད། མི་སྒེར་སོ་སོ་གི་ད་ཅེ་ཅེ་ནི་ཅ་ལག་གཅིག་ལོ་གཉིས་ལོ་སོགས་འདི་ཞེ་དྲག་དེ་ལ་ལྗིད་ཁོག་ཆེན་པོ་ཅིག་ཡོད་ལ་མ་རེད། ནི་དེ་ནང་བཞིན་གྱི་མི་སོ་སོ་གི་དེ་ཕུལ་དགོས་ན་གི་སེར་སྣ་ཟེར་དམིགས་བསལ་ཆེ་མི་འཇོག་ཅིག་ཆགས་འདུག་བ། ད་ལོ་གཅིག་ལ་དང་འདྲ་ཨ་བི་འགྲོ་རྒྱུ་འདུག་རྒྱུ་ཅ་ལག་ཚང་མ་བསགས་བཞག་ཡོད་རེད། སོ་སོ་གི་ཧ་གོ་ཡོད་མོ་ག་ཚད་ཅིག་ཡོད་མེད། 600 700 འུ་སྲིད་པ་རེད། 1000 2000 འུ་སྲིད་པ་རེད། དེ་དེ་ཉིན་མོ་ད་ཡང་ཕུལ་ཤོག་རེད་ག་ལ། ཕུལ་ཉིན་ལ་སེར་སྣ་ཟེར་གལ་ཡོད་མ་རེད། དེ་ཉི་མ་གཅིག་ལ་དེབ་གཅིག་ལ་རྡོག་རྡོག་ཅིག་སྤྲད་དགོས་ཡ་གི་ལྗིད་ཁོག་ཟེར་ན་ཅི་མི་ལ་ར་དེ་ནང་ལ་བསགས་ཤོག་དེ། དེ་གི་རིག་པ་འདྲ་ཡག་པོ་འདུག་དེ་གི་ཆེད་དུ་དེ་ནི་ངས་ཁ་སང་ཞིག་རེད། དེ་རིང་བསྐྱར་དུ་ད་ལྟ་བརྙན་ཐུང་འདི་བཟོ་དགོས་དེ་འདྲ་ཡིན། རྣམ་པ་ཚོ་མ་འོངས་པ་ལ་དེ་འདྲ་འདྲ་བྱེད་ཐུབ་ན་ཡག་པོ་འདུག་བ། ཡིན་གཅིག་མིན་གཉིས་དེ་ནི་རྫ་མ་འདྲ་དེ་ཚོ་ཉོ་ཡང་རྫ་མ་ལྕགས་དེ་འདྲ་མ་བྱས་ན་འགྲིག་ཡོད་རེད། ཤོག་སྒམ་ཅིག་ཡོད་བ། ནམ་རྒྱུན་ང་ཚོ་ཤོག་སྒམ་གྲུ་བཞི་ཆུང་ཆུང་དེ་འདྲ་ཅིག་ཤོག་སྒམ་ཁ་སྦྱར། སོ་ལ་ཊིག་གི་ཁ་དེ་ཚོ་ཚང་མ་ཕར་སྦྱར། དཀྱིལ་མ་ལ་ཨི་ཁུང་ཅིག་ཕུག་དེ་ཅ་ལག་ཚང་མ་དེ་ནང་ལ་མར་བླུགས་བསྡད་ན་འགྲིག་ཡོད་ར། དེ་དེ་ཅིག་ཁ་ཅིག་སྦྱར་ཚར་དེ་ཅིག་ཐོབ་རྒྱ་སྒོ་རྒྱ་ཅིག་ལ་ཅིག་སྲིད་མ་ཅིག་མགོ་ཧོ་ན་དེ་ནང་ནས་གླིང་ཡག་དེ་མི་འཇོག་བཟོ་དགོས་ཡོད། ཁོ་རང་དེ་གླིང་ཡག་གི་དུས་ཚོད་བར་དུ་གང་བྱུང་མང་བྱུང་དེ་ནང་པེ་ཤག་གླིང་ཡག་ཁྱབ་ཡག་མི་འཇོག་བཟོ། ནང་འཇོག་ན་ཁ་ཤས་ནི་ལྕགས་སྒམ་དེ་ཚོ་ལ་སྒོ་ལྕགས་རྒྱག་འདུག་ཁ་ཤས་ནི་མང་ཆེ་རྫ་མ་རེད་འདུག་རྫ་མ་ཅོག་ལེ་མི་ཚེ་གླིང་ཡག་ཡོད་མ། ད་ཤོག་སྒམ་ཅིག་ཡིན་པ་ན་ཤོག་སྒམ་དེ་སོ་ལ་ཊིག་གི་སྦྱར་སྲོལ་ཡག་པོ་ཅིག་དེ་ནས་ཁ་དེ་ནས་ཨི་ཁུང་ཅིག་ཕུག་དགོས་རེད་འདུག་འདི་ཅི་འདི་མིག་དཔེ་ཡག་པོ་ཅིག་རེད་འདུག་དྲན་གྱི་སོང་། དེ་མི་ཚད་སྤྱིར་བཏང་པེ་ཤག་ཕུལ་མཁན་དེ་ཚོ་མང་པོ་ཡོད་རེད་ནང་རྒྱུ། དཔེར་ན་ད་སྔོན་མ་སུད་སི་ཡོང་འདུག་མཁན་ཅིག་ཡོད་རེད། རྒྱ་གར་ལ་ཚོ་ཡོང་འདུག་བ་དེ་ཚང་ལོ་རེ་ལ་འབུམ་རེ་རེ་ཆ་ཚང་རྒྱག་འདུག་ཡོད་རེད། ཡང་རྡ་རམ་ས་ལ་མི་ཅིག་ཡོད་ཟ་ཁང་ཟིན་འདུག་མཁན་ཅིག་ལོ་རྟག་པར་ལ་གོ་ཟླ་སྒོར་མོ་ཁྲི་རེ་ཏག་ཏག་རྒྱག་འདུག་རེད། དེ་འདྲ་རྒྱག་མཁན་མང་པོ་ཡོད་རེད། རྒྱུ་ཆེན་པོ་དཔལ་འབྱོར་རྒྱུ་ཡིན་ན། དཀའ་ངལ་ཡོད་མ་དེབ་སྐྱེལ་དེ་འདྲ་རྒྱག་ཐུབ་ཡོད། ད་མི་གཉོམ་ཆུང་ཁུར་ཐབས་ཞེ་དྲག་མི་འཇོན་འགྲོ་ཡིན་པ་ཡིན་ན་ཅིག་རྒྱག་ཡག་གི་བསམ་བློ་འདུག་པ་ཡིན་ན་ཡང་དེབ་སྐྱེལ་ལ་མང་པོ་ཅིག་སྤྲད་དགོས། ངས་ཁ་སང་ལྗིད་ཁོག་ཐོག་ལ་བཤད་བསྡད་པ་དེ་ནང་བཞིན་འགྲོ་རེད། ད་དེ་འདྲ་དེ་འདྲ་འདྲ་བའི་བསགས་བཞག་པ་ཡིན་ན་དཀའ་ལས་སུ་བྱེད་མི་འདུག་བ། འོ་འདི་མིག་དཔེ་ཅིག་བལྟ་ཡག་འདུག་མིག་དཔེ་གི་ཆེད་དུ་དེ་ནི་ངས་བསྟན་བཞག་ཡིན། དེ་ད་རེས་སྐུ་ཞབས་དེ་ངས་སྙིང་ཅིག་རྒྱག་དྲན་གི་བརྙན་ཐུང་། ལགས་སོ་ལགས་སོ། དེ་ཕལ་ཆེར་སྙིང་རྒྱག་ཡ་ལ་ད་ཁོང་ཅིག་མགྱོགས་པོ་འགྲོ་ཕེབས་སོང་། ཞེ་དྲག་རྒྱག་ཏུ་ཐོག་འགྲོ་མ་སོང་། ཨ་ནི་ངས་དཔྱ་ཁྲལ་ལག་དེབ་འཁུར་ཡོད་པས་ལ་ཡ་དཔྱ་ཁྲལ་ལག་དེབ་འཁུར་མེད་ཟེར། མིང་དེ་ཡིན་ཟེར། དེ་མིང་བཟང་ཅིག་གཏོང་སོང་། དེ་ལ་ནི་དགོངས་པ་དཔག་བསམ་ཟེར་བྲིས་བཞག་འདུག་དེ་ནི་ང་ཚོ་གི་དེ་གི་ཐོག་ལ་རྒྱུ་མཚན་འདུག་དེ་འདི་ན་དཔྱ་ཁྲལ་ཡིན་ན་དཔྱ་ཁྲལ། འཕར་འབུལ་ཡིན་ན་འཕར་འབུལ་བླུ་བྱེད། ལས་བྱེད་ཡིན་ན་ད་ཕོགས། དེ་ནི་ཡིན་པ་ཚོང་རྒྱག་མཁན་ཡིན་ན་བླུ་བྱེད་ཞབས་འདེགས་སུ་འདྲ་མི་འདྲ་སྡེ་ཚན་མང་པོ་རྒྱག་ས་ཡོད་རེད། དེ་ང་ཚོ་བླུ་བྱེད་ནང་ལ་རྒྱབ་བཞག་ཡོད། དེ་མ་ཡིན་པ་གི་དེ་ནང་བཞིན་འགྲོ་བྱེད། མིག་དཔེ་འདྲ་བལྟ་བཞག་པ་ཡིན་ན་ཡག་པོ་འདུག་དྲན་ཏེ་སོང་། ཅིག་ལོ་གཅིག་ལ་ཤོག་སྒམ་ཅིག་ཉར། དེ་ཚོ་ནང་ལ་བསགས་བཞག་དེ་ནི་དཔྱ་ཁྲལ་ཕུལ་རིང་ལས་ཀ་ལ་སྒོ་ཕྱེ་བཞག་པ་ཡིན་ན་སོ་སོ་ལ་ལྗིད་ཁོག་མེད། གཞུང་ལ་དེ་ཟེར་ཅིག་ཞིང་ལས་ཅིག་ཆགས་བསྡད་ཡོད་པ། དེ་གའི་མིག་དཔེ་ཡོད་པ་འདྲ་མཐོང་སོང་། དེ་གི་དེ་ནི་ངས་བརྙན་ཐུང་ཐུང་ཅིག་བླངས་བཞག་ཡིན། དེ་ད་རང་ཡིན། ཐུགས་རྗེ་ཆེ།